རྒྱལ་སྤྱིའི་སྟེང་ལ་ཁྱབ་བསྡད་པའི་བོད་རིགས་སྤུན་ཟླ་ཡོངས་ལ་ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ངོས་ནས་མཛའ་བརྩེ་ལྡན་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་བརྙན་ཐུང་འདི་བཟོ་དགོས་ཡས་ཀྱི་བརྗོད་གཞི་འགོ་མ་བཙུགས་སྔོན་ལ་ཁ་སང་ངའི་སྐྱེས་སྐར་འདི་ཆགས་བསྡད་ཀྱི་ཡོད། ངའི་སྐྱེས་སྐར་དང་འབྲེལ་བའི་ཐོག་ནས་ང་ལ་ཁ་པར་བཏང་པ་དང་སྤྱི་ཚོགས་དྲ་རྒྱ་ངོས་ནས་ཨ་ནི་འཚམས་འདྲི་གནང་ཡ་དང་སྨོན་འདུན་གནང་མཁན་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། དེ་རིང་ངས་རྣམ་པ་ཚོ་ལ་བཀའ་མོལ་ཞུ་ཡས་ཀྱི་བརྗོད་གཞི་འདི་ད་ལྟའི་གནས་སྐབས་ཀྱི་རྒྱལ་སྤྱིའི་རང་བཞིན་གྱི་བརྗོད་གཞི། རྒྱ་ནག་གི་ཏོག་དབྱིབས་ནད་ཡམས་འདི་ཡིན། China's COVID-19། ང་ཚོའི་ད་ཧ་ལམ་ཚང་མས་མཁྱེན་གསལ་རེད། ད་ལྟའི་གནས་སྐབས་ཀྱི་ང་ཚོའི་གི་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་མིག་ཅིག་བལྟ་ཡོང་དུས། ཁྱབ་ཆེ་ཤོས་དང་རྒྱལ་སྤྱི་སྟེང་ལ་ཡང་ཁྱབ་ཆེ་ཤོས་དང་། དཀའ་སྡུག་ཆེ་ཤོས་མྱངས་ཡས་ཀྱི་ཨ་ནི་ན་ཚ་འདི་ད་ལྟའི་གི་རྒྱ་ནག་གི་ཏོག་དབྱིབས་ན་ཚ་འདི་རེད་ཅེས་ལབ་པ་ཡིན་ན་མ་འགྲིག་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ང་ཚོའི་དམག་ཆེན་གཉིས་པ་ཡིན་ནའི་རེད། 1930་ནས་འགོ་བཙུགས་བསྡད་པའི་གི་ཨ་ནི་རྒྱལ་སྤྱིའི་སྟེང་གི་མུ་གེ། The Great Depression། གང་ལྟར། དེ་ཚོ་རེ་རེ་བལྟ་ཡོང་དུས་དེའི་ནང་ལོགས་ལ་ཡ་དཀའ་སྡུག་མྱངས་ཡ་དང་། གཞུང་མང་པོ་ཅིག་ལ་དཀའ་ངལ་སྤྲད་ཡ། མི་མང་མང་པོ་ཅིག་ལ་དཀའ་ངལ་སྤྲད་ཡ་དེ། རྒྱལ་ཁབ་རང་བཞིན་ཆགས་བསྡད་ཡོད་རེད། དེ་ཡིན་པ་ནས་ད་ལྟའི་གི་རྒྱ་ནག་གི་ཏོག་དབྱིབས་ནད་ཡམས་འདི་རྒྱལ་སྤྱིའི་སྟེང་ལ་ཁྱབ་བསྡད་བྱས་ཧ་ལམ་རྒྱལ་ཁབ་གཅིག་ཡང་མ་ལྷག་ཡ་གི་གནས་སྟངས་གཅིག་ཆགས་ཡ་དེ་ད་ལྟ་རྒྱ་ནག་གི་ཏོག་དབྱིབས་ནད་ཡམས་འདི་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ངོས་ནས། གནས་སྟངས་འདི་ལ་ཡ་མགོ་ཚོས་པའི་ཐོག་ནས། གནས་སྟངས་འདི་ལ་ཤེས་པའི་ཐོག་ནས་བོད་དོན་ཁྱབ་བསྒྲགས་བཏང་ཡ་འདི་ང་ཚོའི་ངོས་ནས་དགོངས་བཞེས་གནང་དགོས་ཆགས་བསྡད་ཀྱི་འདུག་ང་ཚོ་རྒྱུན་གཏན་ནས་བོད་དོན་ཁྱབ་བསྒྲགས་ག་ཚོད་བཏང་པ་ཡིན་ནའི་ང་ཚོས་ལག་པ་ཐལ་མོ་སྦྱར་བྱས་འགྲོ་གི་ཡོད་རེད། 59ནས་བྱས་བྱས་རྒྱ་ནག་གུང་ཁྲན་ཏང་གིས་ཧམ་སེམས་བྱས་བྱས་གདུག་རྩུབ་བཏང་བྱས་ང་རང་ཚོ་བོད་ས་ཟ་བ་རེད། ད་ལྟ་བར་དུ་མུ་མཐུད་ནས་བོད་ནང་ལ་བཞུགས་མཁན་དེ་དཀའ་སྡུག་དེ་ག་ཙམ་མྱངས་བསྡད་ཡོད་རེད་ཟེར་བྱས་ང་རང་ཚོས་ལག་པ་ཐལ་མོ་སྦྱར་བྱས་ཞུ་གི་ཡོད་རེད། དེའི་རྐྱེན་པས་ང་རང་ཚོ་ལ་བསམ་ཤེས་བྱེད་མཁན། སྙིང་རྗེ་བྱེད་མཁན། རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ནའི་དེ་ལས་ལྷག་ཅིག་ང་ཚོའི་བོད་ནང་ལོགས་ལ་བྱུང་བསྡད་མཁན་དཀའ་སྡུག་སྐོར་ལ། དཀའ་སྡུག་དེ་ཚོ་སྐོར་ལ་སྙིང་རྗེ་མེད་པ། བསམ་ཤེས་མེད་པ། གོ་རྟོགས་མེད་པ་དེ་ལས་མང་བ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་རྒྱ་ནག་གུང་ཁྲན་ཏང་གི་ངན་ཇུས། རྒྱ་ནག་གུང་ཁྲན་ཏང་གིས་ཤོར་བཞག་པའི་ནོར་འཁྲུལ་འདི། ཐད་ཀར་རྒྱལ་སྤྱིའི་སྟེང་ལ་འབྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་འདི་ང་རང་ཚོའི་ངོས་ནས་ཁྱབ་བསྒྲགས་བཏང་དགོས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་ཚོའི་ངོས་ནས་སྐད་ཆ་བཤད་དུས་ནད་ཡམས་འདི་རྒྱ་ནག་གཅིག་པུ་ནང་ལོགས་ལ་གནས་ཡག་གི་གནས་སྟངས་ཆགས་སྲིད་པ་རེད། དེ་ཡིན་ནའི་རྒྱ་ནག་གུང་ཁྲན་ཏང་གིས་ཁོ་རང་ཚོ་དོ་སྣང་མ་བྱས་པ་བྱས་སྦས་གསང་བྱས་པ། ཁོ་རང་ཚོའི་གི་མི་རིགས་ནང་ལོགས་ནས་གནས་སྟངས་འདི་ཛ་དྲག་རེད་ཤག་ང་ཚོས་གཟབ་གཟབ་བྱེད་དགོས་འདུག་ཁྱབ་བསྒྲགས་བྱེད་མཁན་ཚོ་ལ་ཡང་ཁོ་ཚོའི་གི་གདུག་རྩུབ་བཏང་ཡ་དང་ཁོ་རང་ཚོའི་ངོས་ནས་གར་སོང་ཆ་མེད་འགྲོ་ཡ་གི་གནས་སྟངས་འགྱུར་འགྲོ་ཡ། དེ་འདྲའི་གི་གནས་སྟངས་ཆགས་པ་རེད། བྱས་ཙང་འདི་ང་ཚོའི་ངོས་ནས་ཁྱབ་བསྒྲགས་བཏང་དགོས་དཔེ་གལ་ཆེན་པོ་ཅིག་རེད་ཤག་འདི་ང་ཚོ་བོད་དོན་ཁྱབ་བསྒྲགས་བྱས་པ་དང་ཁྱད་པར་རྩ་བ་ཉིད་ནས་མི་འདུག་བོད་དོན་ཁྱབ་བསྒྲགས་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་འདུག་འདི་གིས་རྒྱ་ནག་གུང་ཁྲན་ཏང་གི་བསམ་བློ་བཏང་སྟངས་ག་འདྲ་ཡིན་པ། ཁོ་རང་ཚོ་གདུག་རྩུབ་ལྡན་པ་ག་འདྲ་ཡིན་པ་འདི། རྒྱལ་སྤྱིའི་སྟེང་ལ་ཡ་ཁོ་ཚོའི་གི་ཚོར་བ་སླེབས་ཡ་ཅིག་མགོ་ཚོས་ཡ་ཅིག་བསམ་ཤེས་ཐུབ་ཡ་ཅིག་ཨེམ་པ་ཐི་སླེབས་ཐུབ་ཡ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ང་ཚོའི་ངོས་ནས་ད་ལྟ་རྒྱལ་སྤྱིའི་སྟེང་ལ་འགྲོ་བཞིན་པའི་གི་ནད་ཡམས་འདི། རྐྱེན་ངན་འདི་ང་རང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་གྲོགས་ཤག་ལ་སྒུག་ཡ་ལ་ང་ཚོས་ཀྱི་གོ་སྐབས་ཅིག་ཏན་ཏན་ཅིག་རེད་ཤག་འདི་ང་ཚོའི་ངོས་ནས་བོད་རིགས་ཚང་མའི་ངོས་ནས་གོ་སྐབས་ཅིག་ཤེས་དགོས་པ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་རང་ཚོ་ངོས་ནས་བོད་དོན་སྐོར་ལ་སྐད་ཆ་བཤད་ཡོང་དུས་ཤུགས་ཆེན་པོ་ཅིག་གིས་ང་རང་ཚོའི་བོད་མི་ནང་ལོགས་ལ་རང་དབང་ལུང་པ་ནང་བསྡད་མཁན་གྱི་ཧ་ལམ་ཆ་ཚང་ཅིག་བོད་གཞུང་དང་ང་རང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁ་ཤས་ཅིག་དང་། དེ་ནང་བཞིན་ལས་འགུལ་སྤེལ་མཁན་ཁོ་རང་ཚོ་ལ་ཡ་བོད་དོན་གྱི་ཁྱབ་བསྒྲགས་དེ་གཡུག་བཞག་ཡིན་པའི་བཟོ་འདྲ་བྱེད་ཀྱི་ཡོད། དེ་ཡིན་པ་ནི་ད་ལྟའི་དུས་ཚོད་དེ་ལ་ཡ། རྒྱལ་སྤྱིའི་སྟེང་ལ་ཚོར་བ་རྣོ་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། རྒྱ་ནག་གུང་ཁྲན་ཏང་དང་འབྲེལ་བའི་ཐོག་ནས། འདི་ང་ཚོས་ཀྱི་གོ་སྐབས་དམ་འཛིན་བྱེད་པའི་ཐོག་ནས་ང་རང་ཚོ་ལ་ཡོད་པ་ཡི་ལག་ཆ་འདི་ད་ལྟ་ང་ཚོའི་གི་ཁ་པར་འདི་ཆགས་བསྡད་ཡོད་རེད། སྤྱི་ཚོགས་དྲ་རྒྱ་འདི་ཆགས་བསྡད་ཡོད་རེད། ང་ཚོ་ལ་ཡོད་པའི་ད་དྲ་རྒྱ་སྤྱི་ཚོགས་དྲ་རྒྱ་ག་རེ་ཡིན་པ་དེ་ང་ཚོས་བེད་སྤྱོད་ཡ་བཟང་པོ་ཅིག་བཏང་པའི་ཐོག་ནས་རྒྱ་ནག་གུང་ཁྲན་ཏང་གི་ངན་ཇུས་འདི་སྐོར་ལ། རྒྱལ་སྤྱིའི་སྟེང་ལ་ཁྱབ་སྤེལ་གྱི་གསལ་བསྒྲགས་བྱེད་དགོས་གལ་ཆེན་པོ་རེད་ཤག་ལས་འགུལ་སྤེལ་དགོས་གལ་ཆེན་པོ་རེད་ཤག་འདི་ང་རང་ཚོའི་རང་དབང་ལུང་པ་ནང་བཞུགས་མཁན་གྱི་བོད་རིགས་ཚོའི་ངོས་ནས་ཡིན་གཅིག་དགོངས་བཞེས་གནང་རོགས་གནང་བྱས་བྱས་ངའི་ངོས་ནས་གཅིག་ཞུ་ཡ་ཡིན། བརྗོད་གཞི་གཉིས་པ་དེ་ལ་ང་རང་ཚོ་སྤྱིར་ནང་པ་ང་ཚོའི་གི་སངས་རྒྱས་ཆོས་ཡིན་ནའི་རེད། ཡང་སྒོས་རྒྱལ་བ་རིན་པོ་ཆེ་དབུས་པའི་ནང་བསྟན་གྱི་བླ་སྤྲུལ་ཁག་ངོས་ནས་གསུང་ཡ་ཅིག་ག་རེ་ཞུ་བས་ན། བྱམས་བརྩེ་དང་སྙིང་རྗེ་འདི་ང་རང་ཚོའི་གི་མིའི་གི་རང་བཞིན་ལ་ཆགས་བསྡད་ཡ་ཅིག་རེད་ཅེས་གསུང་གི་ཡོད་རེད། འདི་ནང་བཞིན་རྒྱལ་སྤྱིའི་སྟེང་ལ་བོད་པ་ཞེས་ནས་བལྟ་ཡོང་དུས། བཟང་སྤྱོད་ཀྱི་ལྟ་སྟངས་ཡག་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་ཚོ་འདི་རྣམ་པ་དེ་རྒྱ་ཆེ་རུ་བཏང་ཡ་ཤུགས་ཆེ་རུ་གཏོང་ཡ་འདི་ནང་བཞིན་རྒྱ་ནག་གུང་ཁྲན་ཏང་བ་ལ་དཀའ་སྡུག་མྱངས་མཁན་ང་རང་ཚོ་ ཐོག་མར་ནང་ལོགས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་འདི་དཀའ་སྡུག་དེ་མགོ་ཚོས་ཀྱི་ཡོད། ན་ཟུག་དེ་མགོ་ཚོས་ཀྱི་ཡོད། ང་རང་ཚོ་མྱངས་མྱོང་ཡོད། བྱས་ཙང་ང་ད་ཁྱེད་རང་ཚོ་དཀའ་ངལ་འཕྲད་དུས་ང་ཚོ་མར་རོགས་པ་བྱེད་ག་སླེབས་ཀྱི་ཡིན་ཞེས་བྱས། དེའི་གི་རྣམ་པ་སྟོན་ཡ། དེའི་གི་རྣམ་འགྱུར་སྟོན་ཡ། དེ་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་ཡ། ཕྱག་ལས་གནང་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གཉིས་པ་དེ་ངའི་འབོད་སྐུལ་དེ་ལ་རྣམ་པ་ཚོའི་ངོས་ནས་དེ་དང་འབྲེལ་བའི་ཐོག་ནས། ཏོག་དབྱིབས་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ང་རང་ཚོའི་གི་གནས་ཚང་རྒྱལ་ཁབ་ནང་ལོགས་ཡིན་ནའི་རེད། རྒྱལ་སྤྱིའི་རང་བཞིན་གྱི་ང་ཚོ་ལས་འགུལ་ག་ཚོད་སྤེལ་ཐུབ་པ་ཡིན་ནའི་འདི་སྤེལ་ཡས་ཀྱི་འབད་བརྩོན་གནང་དགོས་ཤེས་གལ་ཆེན་པོ་རེད་ཤག་འདི་ནང་ལོགས་ལ་དགོན་སྡེ་ཁག་མང་པོ་ཅིག་གིས། དེ་ནང་བཞིན་གཞུང་འབྲེལ་མ་ཡིན་པ་ཁག་མང་པོ་ཅིག་གིས། ཐ་ན་གང་ཟག་ཁག་མང་པོ་ཅིག་གིས་ཕྱག་ལས་མང་པོ་གནང་ཡོང་གི་འདུག་ཕྱག་ལས་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་གཟིགས་གསལ་ཡོད་པ་རེད། བྱས་ཙང་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། མུ་མཐུད་ནས་ཕྱག་ལས་དེ་ཚོ་གནང་རོགས་གནང་། ང་རང་ཚོ་རྒྱལ་སྤྱིའི་སྟེང་ལ་ཡ། བོད་པ་ལབ་དུས་དེ་འདྲས་ཅིག་རེད་ཤག་འདི་རྣམ་འགྱུར་སྟོན་ཡ་གི་ང་ཚོར་གོ་སྐབས་ཅིག་རེད་ཤག་འདི་རྣམ་པ་ཚོའི་ངོས་ནས་ཐུགས་སེམས་ནང་ལ་བཞག་རོགས་གནང་ཞེས་ནས་ཞུ་ཡ་ཡིན། འདི་མཉམ་པོ་ངས་རྣམ་པ་ཚོ་ལ་ཞུ་ཡའི་བརྗོད་གཞི་ཞིག་ག་རེ་ཞུ་བ་ཡིན་ན། ད་ལྟ་ཏོག་དབྱིབས་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་གང་ཟག་མང་པོ་ཅིག་ལ་དཀའ་ངལ་འཕྲད་བཞིན་པ་རེད། ཁྱིམ་ཚང་མང་པོ་ཅིག་ལ་དཀའ་ངལ་འཕྲད་བཞིན་པ་རེད། འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བཞུགས་མཁན་གྱི་བོད་མི་གཅིག་པུ་མ་ཟད་ཕྱི་ལོགས་ལ་དཀའ་ངལ་འཕྲད་མཁན་མང་པོ་ཞིག་ཡོད་རེད། བྱས་ཙང་ང་ཚོའི་གི་དཀའ་ངལ་དེ་ལ་ཡང་བསམ་ཤེས་ཐུབ་པ་དང་སྙིང་རྗེ་ཐུབ་པ་དང་མགོ་ཚོས་པའི་ཐོག་ནས་ཐོག་མར་འགོ་བཙུགས་ཡ་དེ་ང་རང་ཚོ་སོ་སོའི་གི་བོད་པའི་སྤྱི་ཚོགས་ནང་ལ་ཏོག་དབྱིབས་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་མཁན་ཚོ་ལ་ཡང་སྙིང་རྗེ་གནང་རོགས་གནང་། བསམ་ཤེས་གནང་རོགས་གནང་། ཁོ་རང་ཚོ་རྦད་ཁོ་རང་ན་ཚ་སྡུག་ཅག་ཞེ་པོ་ཞིག་ན་རེད་ཅེས་བྱས་རྣམ་འགྱུར་དེ་འདྲའི་སྟོན་ཅིག་ཐག་རིང་པོ་བཞག་ཡ་དང་དོགས་པའི་ཐོག་ནས་རྣམ་འགྱུར་ལྟ་ཡ་དེ་རྩ་བ་ཉིད་ནས་ང་རང་ཚོ་ནང་པ་སངས་རྒྱས་པ་ཡིད་ཆེས་བྱེད་མཁན་གྱི་མི་ཞིག་གི་སྤྱོད་པ་མ་རེད། བྱས་ཙང་དེ་འདྲ་ཡོད་དུས་རྣམ་པ་ཚོའི་ངོས་ནས་འདི་ཐུགས་སེམས་ནང་ལ་བཞག་པའི་ཐོག་ནས་ཁོ་རང་ཚོ་ལ་རོགས་པ་ག་འདྲས་བྱེད་དགོས་འདུག་ཁོ་རང་ཚོ་ཁྱིམ་ཚང་ལ་སེམས་གསོ་ག་འདྲས་བཏང་དགོས་འདུག་འདི་ང་ཚོའི་ངོས་ནས་དགོངས་བཞེས་གནང་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་འདི་ཐོག་ལ་རྣམ་པ་ཚོའི་ངོས་ནས་དགོངས་འཇགས་གནང་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན། ད་ལྟ་ཏོག་དབྱིབས་ནད་ཡམས་དེ་དང་འབྲེལ་བའི་ཐོག་ནས་མུ་མཐུད་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཀའ་མོལ་ཞུ་ཡས་ཀྱི་ང་འདོད་པ་བྱེད་ཀྱི་ཡོད། བྱས་ཙང་གོ་སྐབས་ག་དུས་བྱུང་བ་ཡིན་ནའི་ང་གོ་སྐབས་དེ་དམ་འཛིན་ཞུ་གི་ཡིན། རྣམ་པ་ཚོ་ལ་ངས་གཙོ་བོ་ཞུ་ཡས་དེ་ལ་འབོད་སྐུལ་རྣམ་པ་ཐོག་ནས་ཡིན། ད་ལྟ་རྣམ་པ་ཚོ་སོ་སོའི་གཟིམ་ཁང་ལ་བཞུགས་པའི་ཐོག་ནས་ཁྱིམ་ཚང་མཉམ་པོ་དུས་ཚོད་སྐྱེལ། སོ་སོ་གྲོགས་པོ་གྲོགས་མོ་མཉམ་དུ་སློབ་གྲྭ་མཐོ་སློབ་ནང་ལོགས་དུས་ཚོད་སྐྱེལ་གྱི་ཡོད་རེད། བྱས་ཙང་འདིའི་སྐབས་སུ་ང་ཚོའི་ངོས་ནས་དོ་སྣང་ཆེ་ཤོས་བྱེད་ཡ་ཅིག་དང་གཟབ་གཟབ་བྱེད་ཡ་ཅིག་དང་བྱེད་དགོས་པ་ཅིག་དང་བྱེད་ཐུབ་ཡ་དེ་ག་རེ་ཞུས་པ་ཡིན་ན་སོ་སོའི་ཁྱིམ་ཚང་ནང་ལ་བཞུགས་ཡ་དེ་རེད། སོ་སོའི་ཁྱིམ་ཚང་ནང་ལོགས་ལ་བཞུགས་པའི་ཐོག་ནས་ཨ་ནི་ད་ལྟ་ནད་ཡམས་དེ་ཕྱི་ལོགས་ལ་མ་ཁྱབ་ཡ། ཕྱི་ལོགས་ལ་ཡོད་པ་དེ་ང་ཚོ་ནང་ལ་ཚུར་འཁྱེར་བྱས་པ་ད་དུང་བཀྲམ་ཡ་དེ་མ་ཐུབ་ཡ་དེ་ང་ཚོའི་གི་ལས་འགན་ཐོག་མ་དེ་དང་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་དེ་རྣམ་པ་ཚོའི་ངོས་ནས་གཟབ་གཟབ་གནང་རོགས་གནང་། གལ་ཏེ་ཕྱི་ལོགས་ལ་ཕེབས་དགོས་བྱུང་བ་ཡིན་ནའི། ཨ་ནི་གང་ཐུབ་ཐུབ་ཅིག་གཟབ་གཟབ་གནང་བའི་ཐོག་ནས་ཁ་རས་རྒྱག་དགོས་བྱུང་ནའི་རེད། ད་ལག་ཤུབས་གྱོན་དགོས་བྱུང་ནའི་རེད། ཕྱག་གཙང་མ་བཟོ་ཡས་ཀྱི་ཨ་རག་ལྡན་པའི་གི་ཕྱག་གཙང་མ་བཟོ་ཡ་hand sanitizers བེད་སྤྱོད་བཏང་དགོས་བྱུང་ནའི་རེད། གང་ལྟར་དེ་ཚོ་ཚང་མ་གཟབ་གཟབ་གནང་བྱས་ཨ་ནི་ཕྱི་ལོགས་ཕེབས་དགོས་བྱུང་ནའི་ཕེབས་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་རྣམ་པ་ཚོ་འཁྲིས་ལ་ཡ་ཁྱིམ་ཚང་མང་པོ་ཡོད་རེད། ཁྱིམ་ཚང་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པ་དང་ཁྱིམ་ཚང་སྐྱོ་བ་དང་དེ་ནང་བཞིན་གཅིག་པུ་བཞུགས་མཁན་དེ་ཚོ་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཕྱག་རོགས་གནང་རོགས་གནང་། ང་ཚོའི་ག་རེ་ཞུ་དགོས་རེད། ང་ཚོའི་ངོས་ནས་safety measures ཞུ་དགོས་རེད། གཟབ་གཟབ་གནང་དགོས་ཚང་མ་གནང་བའི་རྗེས་ལ་ཡ། གལ་ཏེ་ཕར་ཕྱོགས་དེ་ལ་ཕན་ཅིག་ཐོགས་པ་ཡིན་ན། འདི་དངོས་གནས་ཆོས་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་འདི་རྣམ་པ་ཚོའི་ངོས་ནས་དགོངས་པ་བཞེས་རོགས་གནང་ཞེས་ཅིག་ངའི་ངོས་ནས་འབོད་སྐུལ་ཞུ་ཡ་ཡིན། བྱས་ཙང་ད་ལྟའི་ཆ་ལ་སོ་སོའི་ཁྱིམ་ཚང་མཉམ་པོ་དུས་ཚོད་སྐྱེལ་གྱི་དུས་ཚོད་གལ་ཆེ་ཤོས་ཅིག་རེད། སོ་སོའི་སྤུ་གུའི་མཉམ་པོ་དུས་ཚོད་སྐྱེལ་གྱི་དུས་ཚོད་གལ་ཆེ་ཤོས་ཤིག་རེད། བྱས་ཙང་དེ་འདྲའི་སྐབས་སུ་ནང་མི་མཉམ་འཛོམས་བྱུང་ཡ། རྣམ་པ་ཚོ་ཕར་ཚུར་བཀའ་མོལ་གནང་ཡ། ཨ་ནི་སོ་སོའི་གི་ཕྲུ་གུ་ཚོའི་གི་སློབ་སྦྱོང་ལ་ཡ་འཚར་ལོངས་ལ་ཡ་དོ་སྣང་གནང་ཡ་འདི་གི་དུས་ཚོད་གལ་ཆེན་པོ་ཅིག་ལ་ང་ཚོས་མིག་བལྟས་པ་ཡིན་ན་ལྟ་ཐུབ་ཡ་ཅིག་རེད། བྱས་ཙང་དེ་འདྲ་ཡོད་དུས་རྣམ་པ་ཚོའི་ངོས་ནས་འདིའི་ཐོག་ལ་ཡིན་གཅིག་ངས་ད་ག་རེ་ཞུ་དགོས་རེད། ཞེ་པོ་ཅིག་ང་ཤེས་མཁན་ཅིག་མ་རེད། དེ་ཡིན་ནའི་མྱོང་ཚོར་རང་ལས་འགུལ་བ་ཅིག་དང་ད་ཏོག་དབྱིབས་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་དཀའ་ངལ་ཅིག་མཐོང་མཁན་ཅིག་ཡིན་དུས་ཨ་ནི་ངའི་ངོས་ནས་སོ་སོའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་འདོད་བྱུང་སོང་། བྱས་ཙང་ད་ལྟ་བརྙན་ཐུང་དེ་གསན་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཟབ་གཟབ་གནང་རོགས་གནང་། བྱུང་བ་ཡིན་ན་ཕྱི་ལོགས་ལ་མ་ཕེབས་རོགས་གནང་། ཨ་ནི་ཕྱི་ལོགས་ལ་ཕེབས་དགོས་བྱུང་བ་ཡིན་ན་གང་ཐུབ་ཐུབ་གཟབ་གཟབ་གནང་བའི་ཐོག་ནས་ཕེབས་རོགས་གནང་ཞུ་ཡ་ཡིན། ད་ལྟ་གོ་སྐབས་དེ་དམ་འཛིན་ཞུས་པའི་ཐོག་ནས་ད་ཅི་ཞུས་པ་ནང་བཞིན་རེད། བོད་དོན་ཁྱབ་བསྒྲགས་གནང་ཡ་ལ་རྒྱ་ནག་གུང་ཁྲན་ཏང་གི་སྲིད་བྱུས་ངན་པ་དེ་ཁྱབ་བསྒྲགས་གནང་ཡ་ལ་ད་ལྟ་ང་ཚོ་དུས་ཚོད་ཡག་པོ་ཞེ་པོ་ཅིག་རེད། བྱས་ཙང་དུས་ཚོད་དེ་དམ་འཛིན་གནང་རོགས་གནང་ཞེས་ངའི་ངོས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།